འོ་ལགས་སོ། ཨ་ནི་བོད་ཀྱི་བདག་པོ་གི་བོད་མི་གི་དྲ་བདག་གཙོ་བོར་བརྩིས་པའི་གི་ཨ་ནི་རང་ཁོངས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་མ་ཤིས་ན་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན་ད། ཨོ་ཡ། བཀྲ་མ་ཤིས་བཀྲ་ཤིས་བདེ་ལེགས་ལབ་ངེས་དེ་ལབ་ཡ་ཡིན་ད། ཁྱེད་རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་ཤག་ཅེས་ནས་ཞུ་གི་ཡིན་ད། ཨོ་ཡ། ད་ཁ་སང་ཕྱི་ཟླ་2019 ཕྱི་ཟླ་12 ཚེས་27ལ་ཡ། བཀྲ་མ་ཤིས་ཀྱི་སྐད་ཆ་ཅིག་སླེབས་རོགས། འོང་ད་དེ་གཞི་ལ་བཞག་ནས་སྐད་ཆ་ཅིག་ཞུ་ཆོག་པ་བྱས་ཡིན་ད། ད་དེ་སྐད་ཆ་ད་ག་རང་ཁ་སང་ཏ་རིག་27གི་སྐད་ཆ་དེ་གཞི་ལ་བཞག་ནས་ཅིག་ཞུ་ཆོག་པ་བྱས། བཀའ་ཤག་གི་རེད་བ། ཨ་ནི་འདི་ག་རེ་ཞུ་ཡ་ཡིན་ས། ཁམས་པ་ལས་དབང་ལབ་ནས་ཅིག་དེ་རིང་ངས་ཞུ་ཡ་དེ་ཁམས་པ་གི་ལས་དབང་ལབ་ནས་རེད་བ། ཁམས་པ་ཟེར་མཁན་དེ་ལ་ལས་འདི་མ་དེ་མེད་འདྲི་ཅིག་འདི་ག་རེ་རེད་ཟེར་ན། ཨ་ནི་ཁམས་པ་མི་ལབ་མཁན་དེ་མི་གཡུག་རྒྱུག་ཨང་ཡ། དེ་འདྲ་བྱས་ན་རི་སྟོང་ལ་ཟས་བྱེད། འཇུ་ཆེན་ཐུབ་བསྟན་གྱིས་ལབ་ཡོད་རེད། ཁམས་པ་དེ་ཚོ་རི་སྟོང་ལ་ཟས་བྱེད་དགོས་འདུག་ཨོ་ད་ག་ནང་བཞིན་གཞི་བཞག་ནས་ཞུ་གི་ཡོད། རི་སྟོང་ལ་ཟས་བྱེད་མཁན། ཁམས་པ་ཟེར་མཁན་དེ་དང་པོ་ཡིན་དེ་ལ་མགོ་འབྲུག་ལྐོག་འབྲུག་གི་ལས་ཀ་ཏང་ཏང་བྱེད་ཀྱི་རེད། ཁམས་པ་གི་ལས་ཀ་ཚང་མ་མགོ་འབྲུག་འདྲ་བོ་ཡིན་ངེས། ལྐོག་འབྲུག་འདྲ་བོ་ཡིན་ངེས། འདི་དེ་གཞི་དེ་ག་རེ་བཞག་ཡོད་ཟེར་ན། ད་ལན་ང་རང་ཚོ་དེ་ནས་མི་ཉུང་ཉུང་ཅིག་མ་གཏོགས་མི་འདུག་མི་15མ་གཏོགས་མི་འདུག་བ། དེ་ལས་གཞི་དང་པོ་དེ་ངས་སྨར་ཁམས་ཆོས་འཕེལ་བཞག་ཡ་ཡིན། སྨར་ཁམས་ཆོས་འཕེལ་འདྲ་བོ་བྱས་ན་དངོས་གནས་ང་ད་ཅིག་ད་ལྟ་གི་ད་ཡོད་ཀྱི་ད་མི་ཡོད་ངེས་ལབ་དགོས་རེད་བ། ད་རྒན་རབས་མང་པོ་ཅིག་དགོངས་པ་རྫོགས་ཚར་རེད། ད་མི་རབས་གཉིས་པ་གི་དེ་ནང་ལ་སྨར་ཁམས་ཆོས་འཕེལ་འདྲ་བོ་བྱས་ན་ཁ་ཤས་དཔེ་བཞག་ས་སུ་འདྲ་ཅིག་དངོས་གནས་ཀྱི་ཆུ་བཞི་སྒང་དྲུག་ལ་རྒྱབ་སྐྱོར་ཅིག་བྱས་བཞག་དུས་ཙམ་པ་ཁོང་ཆུ་བཞི་སྒང་དྲུག་ནག་པོ་ནག་རྐྱང་ཆགས་པའི་སྐོར་ལ་ཡ། ཨ་ནི་སོ་སོ་གི་དགེ་འདུན་དུ་བསམ་བློ་མ་བཏང་། སོ་སོ་ནག་པོ་ཆགས་ན་ཆགས་ལབ་ནས་ཆུ་བཞི་སྒང་དྲུག་སྲུང་སྐྱོབ་ཅིག་བྱས་རེད། ད་ཡིན་ན་ཡང་ད་ལྟ་སྨར་ཁམས་ཆོས་འཕེལ་དེ་ཚོ་ཡ་ཡ་སྐུ་ཅག་དགའ་སྤྲོ་སླེབས་ཚར་དུས་སྐད་ཆ་བསྒྱུར་ཚར་འདུག་བ། ཨང་དེ་སྐད་ཆ་བསྒྱུར་འགྲོ་གི་རེད། ད་ཁམས་པ་འདི་ཁམས་པའི་གི་ལས་དབང་རེད་དེ། སྐུ་ཅག་ཡ་ཡང་འགོ་ཚུགས་རོགས། ཁམས་པ་མི་ཚོ་བསྒྱུར་ཡང་འགོ་ཚུགས་དགོས་རེད་ད། སྐུ་ཅག་ནང་གཏམ་སྙན་གྲགས་མཚན་སྙན་གྲགས་ལབ་མཁན་ཅིག་འདུག་དེ་ཚོ་འགྲོ། དེ་ཚོ་གི་དོན་དག་ལ་ཚང་མ་སླེབས་ཤག་ཡ་ཅོ། འོ་དེ་ཆོས་འཕེལ་གྱི་ད་སྐད་ཆ་འགྱུར་བ་དང་ཆབ་སྲིད་སྐད་ཆ་ཡིན་མདོག་མདོག་བྱས་ནས་བཤད་ཡ་ཅོ། སྔོན་མ་གི་སྨར་ཁམས་ཆོས་འཕེལ་དེ་རེད་མི་འདུག་ཨོ་ཡ། ཨ་ནི་དེ་ནི་མ་ད་དེ་རིང་དེ་ང་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཁམས་པ་མི་ཟེར་མཁན་དེ་དེ་འདྲ་ཡིན་པ་རེད། ལྷག་པར་དུ་ལ་ཡང་སྒོས་ཀྱི་ཁ་སང་སྨར་ཁམས་ཆོས་འཕེལ་གྱིས་ལབ་སོང་། འོ་ཡ། ད་ལི་ཐང་པ་ལབ་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར་ཏེ་བཤད་སོང་། འདི་ནང་ལ་ང་ཚོ་ཚོགས་པ་དེ་ནི་མི་མང་ཆེ་ལི་ཐང་པ་རེད་དོ། ད་འདི་གི་ངོ་སོ་གི་ཡོད་ན་མི་ཤེས་གང་བྱས། ལི་ཐང་པ་ཞེ་པོ་ཅིག་རེད་ཟེར་ཏེ་བཤད་སོང་། ཨ་ནི་ལི་ཐང་པ་དེ་ཚོ་གིས་ཡིན་མདོག་མདོག་བྱས་ནས་བཤད་སོང་། མི་ང་འདྲ་བོ་བྱས་ན་ངོས་ལེན་རྩ་ནས་བྱེད་ཐུབ་མ་སོང་ད། ངོས་ལེན་རྩ་ནས། ཁམས་པ་སྤྱིར་བཏང་གི་ཁམས་པ་མི་ཡོངས་རྫོགས་སྡུག་ཅག་རེད། དངོས་གནས་རེད་ཤག་ཁམས་པ་མི་ལབ་མཁན་དེ་བྱབ་ཆུང་ནང་གི་བྱབ་ཆུང་མཐོང་གི་འདུག་ཁམས་པ་ནང་འཛིང་དགོས་གི་ན་སྟག་ན་གཟིག་ནང་བཞིན་ཡིན་ངེས། ཨོ་ཡ། ཨ་ནི་ཕར་ཕྱི་ལ་སླེབས་ན་ཕྱི་ནས་ཞི་མི་ལས་སྡུག་ཟེར་འདྲ་ཡིན་ངེས། དེ་ཁམས་པའི་གི་ལས་དབང་ཁམས་པ་མིའི་བྱེད་སྟངས་འདི་རེད་ད། མི་དེ་དབུས་གཙང་ཨ་མདོ་དེ་ཚོ་གི་ཤོག་གུ་སྒང་ལ་སྣུམ་ཐིགས་པ་བརྒྱབ་པ་ནང་བཞིན་དང་པོ་ཆུང་ཆུང་ཅིག་གོ་ལེ་གོ་ལེ་གོ་ལེ་ཕར་འཐེན་ནས་གོ་ལེ། ཁམས་པ་མི་དེ་ཚོ་འདྲ་ཡོད་མ་རེད་ད། ལྷག་པར་དུ་ད་ལྟ་ལི་ཐང་པ་ཟེར་མཁན་དེ་ཡོད་མ་རེད་ད། ཁམས་པའི་ནང་ལ་ཡང་ཁམས་པ་ཟེར་མཁན་དེ་མགོ་ཡར་བཀྱག་ཡ་མེད་འདི་དུ་སུ་གིས་བཟོ་དགོས་ཟེར་ན་ལི་ཐང་པ་གིས་བཟོ་དགོས་རེད། ད་ལི་ཐང་པ་གི་ལོ་རྒྱུས་ཅིག་བཤད་ན་མ་གཏོགས་འགྲིག་གི་མ་རེད། ལི་ཐང་པ་འགྲིག་གི་མི་འདུག་ཟེར་ད་དེ་འདི་ལོ་རྒྱུས་དེ་ཅིག་གི་ཟེར་བརྒྱུད་རིམ་ཁུངས་སྐྱེལ་བྱས་ནས་བཤད་དགོས་རེད་བ། ད་ལི་ཐང་པ་ཟེར་མཁན་དེ་བོད་ཁ་བ་ཅན་གྱི་བོད་རང་བཙན་མ་ཤོར་སྐབས་ནས་ལི་ཐང་པ་ཨ་འབྲུག་མགོན་པོ་བཀྲ་ཤིས་ལབ་མཁན་དེ་ཁོ་བྱིས་པ་18ཡིན་ལབ་ནས་ཁོ་རང་གི་མི་ཚེ་མི་རབས་ཕ་ཐོག་བུ་ཐོག་ནས་བསགས་བཞག་རྒྱུ་དེ་ཚང་མ་ཁོས་ལི་ཐང་ལུང་པ་ལ་ཕིང་གཅིག་གི། ཨོ་ཡ། ཁོ་གི་ལི་ཐང་ལུང་པ་ལ་ཕིང་གཅིག་གི་ཆེ་གང་བྱས་མྱོང་ཡོད་མ་རེད། ཁོ་ཁམས་ལུང་པ་ལ་ལི་ཐང་པ་ཨ་འབྲུག་ཚང་གི་ཁམས་པ་ལུང་པ་ལ་བྱས་བཞག་རེད་ཟེར་ན། ཤིང་སྡོང་སྡོང་པོ་ཅིག་ཁམ་བུ་སྡོང་པོ་ཅིག་བཙུགས་མྱོང་ཡོད་མ་རེད། ད་ཕན་ཤ་འདི་ཡོད་མ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་ཟེར་ཁམས་པ་གིས་ལབ་གི་རེད། དབུས་གཙང་ཙམ་དུ་ཨ་འབྲུག་སྦྱིན་བདག་ལབ་གི་རེད། ཨ་འབྲུག་སྦྱིན་བདག་ཟེར་ན་ག་རེ་གི་སྦྱིན་བདག་རེད། ཁོ་དབུས་གཙང་སྲུང་མཁན་རེད། དབུས་གཙང་གི་རྐུབ་བདག་ནི། ལྷ་ས་ལ་ཡར་འགྲོ། ཨ་ནི་དབུས་གཙང་མི་དང་དོ་ལ་སོ་སོ་གི་ཁང་གི་ལུང་པ་ལ་ཡར་ལི་ཐང་པ་གཙོ་ལ་བརྩིས་པའི་གི་མི་ཚོ་མཉམ་དུ་ལ་ཚོང་བཏབ། མགོ་སྐོར་བཏང་། ཁེ་བཟང་ཟ། བྱས་ཤ་འཇུ་ཚང་མ་ཡར་ཁྱེར་ནས་འགྲོ་ན་ལྷ་ས་ལ་ཡར། ཨ་ནི་ལྷ་ས་མི་དང་དོ་དབུས་གཙང་མི་དང་དོ་སོ་བསྡད་དུ་གོ་ད། དེ་བྱས་ན་ཨ་འབྲུག་སྦྱིན་བདག་ལབ་ནས་མིང་རག་པ་རེད། ད་ཁོས་ཁམས་ཁོ་རང་ཕེ་དེ་འདྲ་ཁོ་རང་གིས་དེ་འདྲ་བྱས་པ་ཁོ་རང་ཚོ་གི་ད་རྒྱུ་ནོར་ཕེ་དེ་ཁོ་རང་བྱས་ཏེ་ཁོ་རང་ལ་དབང་ཚད་ཡོད་རེད་ད། ཨོ་ཡ། འདི་ཚད་ཡོད་མ་རེད། ད་དེ་ནས་མེད་ཕྱིན་ན་ཁོས་ག་རེ་བྱས་པ་རེད་ཟེར་ན། ཁམས་པ་གི་ཚོང་པ་ཡོངས། ཁམས་པ་གི་ཚོང་པ་ཡོངས་རྫོགས་དེ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྤྲང་པོ་སྤྲང་རྐྱང་མི་ཚེ་འགྲོ་སྟངས་བསྡད་སྟངས་གང་དག་བརླག་བཅུག་རེད། ག་རེ་བྱས་བརླག་བཅུག་རེད་ཟེར་ན། ཁོ་ཆུ་བཞི་སྒང་དྲུག་ཡིན་ན་དྲག་པོའི་སྒྲིག་འཛུགས་ཡིན་ན་ཅིག་བཙུགས་གི་ཡིན་ལབ་ནས་རྒྱལ་བ་རིན་པོ་ཆེ་ལ་གསེར་ཁྲི་བརྡུངས་ནས་དཔལ་ལས་ཁྲ་ཡག་གི་ཆེད་དུ་ལ་ཡ་ཁམས་པ་ཚང་མ་རྩ་ལས་ཚོང་པ་ཚང་མ་རྩ་རྒྱུ་ནོར་དཔལ་འབྱོར་དུ་ཡ་བསྡུ་རུབ་བྱས། དམག་མི་བཙུགས་གི་ཡིན་ཟེར་ནས་ཁམས་པ་དཔའ་བོ་རྣམས་མི་དཔའ་རྒོད་ཚང་མའི་གི་ཚེ་སྲོག་དེ་རྒྱ་མི་ལ་ཕར་ཤོར། ཁམས་པ་ཚང་མ་ཚང་མ་དང་བོང་གུ་དེ་ཐོན། ཨོ་ཡ། ཏཱ་ལའི་བླ་མ་དེ་ཁྲིད་ནས་ཁོ་རྒྱ་གར་ནས་ལ་སླེབས་པ་རེད་བ། ཏཱ་ལའི་བླ་མ་ལ་ལས་རྒྱུ་འབྲས་ནི་ཡོད་མ་རེད་བ། འོ་དེ་ཡིན་ཚ་དེ་ལི་ཐང་པ་མི་ཡི་བྱེད་སྟངས་དེ་རེད་ཟེར་བ། ཁོས་ཆུ་བཞི་སྒང་དྲུག་ལ་ནི་སྒྲིག་འཛུགས་དེ་བཙུགས་ནས་ཁམས་པ་མི་མང་པོ་ཅིག་ཚེ་སྲོག་ཁོས་འཕྲོག་རྒྱག་ཡས་རེད། ཁམས་པ་རྒྱུ་ཆེན་མི་རྒྱུ་ནོར་དཔལ་འབྱོར་ཡོད་མཁན་ལི་ཐང་པ་ཨ་འབྲུག་ཚོ་ཁོ་རང་རྩིས་པའི་གི་ཁམས་པ་གི་འོ་ཡ་རྒྱུ་ཆེན་ཚང་མ་ཁོས་བོང་གུ་བོང་རྐྱང་བཏོན་རེད་ད། འགྲོ་སྟངས་བསྡད་སྟངས་བརླག་ནས་བསྡད་ཡོད་རེད། ད་ལྟ་ཆུ་བཞི་སྒང་དྲུག་ནང་ལ་ཡ་ཁམས་པ་མི་དང་ཚོ། འོ་ཡ་དེ་འདྲ་བྱས་རེད། ད་མར་ལོ་ཆུ་མིག་བརྒྱ་རྩ་ལ་སླེབས་ཚར་ནས་ནེ་པ་ལི་ལ་མར་སླེབས་ཚར་ནས་ཨ་ནི་ལི་ཐང་པ་གི་འོ་ཡ་འབའ་པ་རྒན་ཡེ་ཤེས་ཀྱི་ཁ་གཏད་ལངས་ནས་རྒྱ་ལོ་དོན་གྲུབ་ན་དྲུང་ཡིག་ལྷ་མོ་ཚེ་རིང་གི་རྐུབ་བལྡགས་ནས་རྒྱུགས་ནས། འོ་ད་འབའ་པ་རྒན་ཡེ་ཤེས་ན་ཅིག་བསད་དགོས་འདུག་ལབ་ནས། ཨ་བུ་ང་ཡི་སྤུ་ཀ་འདང་ཡིན་ལབ་ནས་ལི་ཐང་པ་རྒྱ་དོ་ཚང་གིས་འདི་འདྲ་བྱས་པ་རེད། འབའ་པ་རྒན་ཡེ་ཤེས་བསྡད་མ་ཐུབ་ནས་ས་ནེ་པ་ལི་ལ་བྲོས་དགོས་བཟོ་མཁན་དེ་ཨ་མདོ་མ་རེད། སྟོད་པ་མ་རེད། དབུས་གཙང་མ་རེད། ཁམས་པ་ནང་འཛིང་དགོས་ནས་འདི་ནང་ལ་ལི་ཐང་པ་གིས་འགོ་ཁྲིད་ནས་ཁམས་པ་ནང་འཛིང་ཅིག་དགོས་པ་རེད་ད། རེད་བ། འོ་དེ་འདྲ་བྱས་ན་ཁམས་པ་ནང་འཁྲུག་གོ་འབའ་པ་རྒན་ཡེ་ཤེས་དོན་དུ་བསྡད་མ་ཕོད་ནས་ནེ་པ་ལི་ལ་བྲོས་ནས་མགོ་བཏགས་དེ་དགོས་ཅི་འདི་སུ་དགོས་སུ་རེད་ཟེར་ན། ཁམས་པ་ནང་འཛིང་དགོས་ནས་ལི་ཐང་པ་གིས་ཁམས་པའི་ཁ་གཏད་ཁམས་པ་ལངས། ཆུ་བཞི་སྒང་དྲུག་དེ་དེ་ནས་གཏོར་བར་ད། འབའ་པ་རྒན་ཡེ་ཤེས་ནག་པོ་རེད་ཟེར། ཏཱ་ལའི་བླ་མ་ན་ལི་ཐང་པ་ཁ་འདུས་བྱས་ནས་འབའ་པ་རྒན་ཡེ་ཤེས་དེ་ནག་པོ་ནག་རྐྱང་ཕར་བཟོས་པ་རེད། ད་དེ་ནི་མ་ལས་རེད། ཨོ་ཡ། བོད་གངས་ཅན་ལྗོངས་ལ་ཡ་བཙོན་ཁང་ནང་ལོ་12་དེ་ལྷག་ཏུ་བསྡད་མྱོང་མཁན་གྱི་ལི་ཐང་པ་ཨ་ལོ་ཆོས་མཛད་དེ། ཨོ་ཡ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྤུན་ཀྱག་བུ་མོ། ཨ་འབྲུག་ཆོས་སྐྱིད། ཨ་འབྲུག་མགོན་པོ་བཀྲ་ཤིས་ཕ་གཅིག་མ་གཅིག་གི་སྲིང་མོ་རེད་ད། ཨ་འབྲུག་ཆོས་སྐྱིད་ཀྱིས་རྡ་རམ་ས་ལ་བུད་མེད་ཚོགས་པ་ཆ་ཚང་དུ་ཨ་ལོ་ཆོས་མཛད་གང་སྤུངས་བྱས་ནས། ཨ་ལོ་ཆོས་མཛད་ད་ཕར་དམག་ཆེན་གཏོར་མ་ནང་བཞིན་ཕར་བཟོས་ནས། འོ་རྡ་རམ་ས་ལ་གནས་མ་ཚུགས་བཟོས་མཁན་དེ་ལི་ཐང་པ། ལི་ཐང་པ་ཨ་འབྲུག་ཆོས་སྐྱིད་ཀྱིས། འོ་ཡ། ལི་ཐང་པ་ཨ་ལོ་ཆོས་མཛད་དུ་བཙབས་ནས། དམག་ཆེན་གཏོར་མ་ནང་བཞིན་བཟོས་ཡོད་རེད་ལི་ཐང་པ། ལི་ཐང་པ་མིའི་བྱེད་སྟངས་རེད་ད་དེ་ཚོ་ཚང་མ། ཡིན་ནའི་ལི་ཐང་གི་མི་མང་དཀྱུས་མ་དེ་ཚོ་ལ་ང་གང་ཞུ་ཡ་མེད་རེད་བ། ད་ལི་ཐང་གི་མི་གནས་ཡས་ཡ་ཆ་ཚང་ཆོ་དེ་ཚོ་གི་ལ་ཞུ་གི་ཡོད་ད། ལི་ཐང་མིའི་བྱེད་སྟངས། ལི་ཐང་མིའི་རྐུབ་བཀྱག་ར་ཡ་མཐོན་པོ་གང་སླེབས་སོང་ན་ག་རེ་བྱེད་དགོས་མེད་དེ་ངས་ཞུ་གི་ཡོད་ད། ཨོ་ཡ་ཡ། དེ་རྒྱུ་མཚན་ཅི་ཆགས་སོང་ཨ། ད་མང་པོ་ཞུ་འདོད་ན་མང་པོ་ཆགས་འགྲོ་ས་རེད་རོ། ད་དེ་ནས་མ་ལས་རེད། ཨོ་ཡ། ད་ད་ལྟ་ལི་ཐང་ཨ་ད་ཆུ་བཞི་སྒང་དྲུག་ཡ་ཐུག་དུས་ཙམ་པ་ལི་ཐང་བློ་བཟང་སེང་གེ་གིས་ཆུ་བཞི་སྒང་དྲུག་དགུང་གྲངས་ལ་བསྡད་ནས་ང་ལྟ་ནས་ཆུ་བཞི་སྒང་དྲུག་ཅེས་སོ་ས། ལྡི་ལིའི་ཆུ་བཞི་སྒང་དྲུག་དེ། ཨོ་ཡ། ལི་ཐང་པ་ནང་འཛིང་དགོས་པའི་སུ་འདྲ་ཅིག་བྱས་ཡོད་རེད། ཨོ་ཡ། ལི་ཐང་པ་མི་ལ་རྒྱུ་དག་འདུས་ད། རེད་བ། ག་རེ་བྱས་རེད་ཟེར་ན། བློ་བཟང་སེང་གེ་ལི་ཐང་ཨ་ད་གི་བུ་ཚ་ཡིན་པའི་སུ་འདྲ་བུ་ཡིན་སུ་འདྲ་ཉར་ནས་སོ་སོ་སོ་བྱས་མཐའ་མ་ལི་ཐང་པ་གི་ཆུ་བཞི་སྒང་དྲུག་གི་བོད་ལ་བསྡད་མཁན་ལི་ཐང་པ། མདུན་ལ་དགུང་གྲངས་ལངས་ནས་ངོ་ལོག་བརྒྱབ་ནས་ཆུ་བཞི་སྒང་དྲུག་རྩིས་སྤྲད་ཤོག་ལབ་མཁན་ལི་ཐང་པ། དེ་འདྲ་ཅིག་བྱུང་བ་རེད། རེད་བ། ད་ད་ལན་ད་ལི་ཐང་པ་དེ་ནི་མང་ཅིག་ཤོག་ད། ལི་ཐང་བློ་བཟང་སེང་གེ་ཁོས་འཛམ་བུ་གླིང་ཁྲིམས་གང་ཙམ་ཞིབ་འགའ་ཤེས་དགོས་ཡོད་ལབ་ནས་ཁོ་ས་བསྒྲགས་གནང་བསྒྲགས་བྱས་རེད་ད། ཨ་ཡ་ཁོས་ཞིབ་འགའ་ཤེས་གི་ཡིན་ཟེར་ནས་ད་ཕར་འཛམ་བུ་གླིང་ཤེས་གི་ཟེར། ད་ད་ལན་ཁོའི་བྱེད་སྟངས་ལ་ད་ལི་ཐང་བློ་བཟང་སེང་གེ་གིས། ཨོ་ཡ་ཁོས་གི་ག་རེ་བྱས་པ་ཟེར་ན་ད་ཁོས་གི་འཛམ་བུ་གླིང་གི་སློབ་སྦྱོང་མཐོ་ཤོས་ཁོས་བྱས་ཡིན། ཨོ་ཡ་འཛམ་བུ་གླིང་གི་ཁྲིམས་ཀྱི་ཚད་ལྡན་མཐོ་ཤོས་ཁོ་ཡིན། ཨོ་ཡ་ཏཱ་ལའི་བླ་མ་ཆ་ལ་དད་པ་ཆེ་ཤོས་ཁོ་ཡིན། ད་ཁོས་གི་དེ་འདྲས་བཤད་ནས་མི་མང་མགོ་སྐོར། ཨོ་མི་མང་མགོ་སྐོར་བཏང་ནས་ད། མི་མང་ཚང་མ་གིས་ད་བློ་གྲོད་པ་ལ་སྐྱེས་གྲོད་པའི་ཆུ་དེ་ལི་ཐང་བློ་བཟང་སེང་གེ་གིས་འདི་བྱས་ད། ལི་ཐང་བློ་བཟང་སེང་གེ་བྱེད་སྟངས་འདི་རེད་ད། ཨོ་འདི་ཡིན་ཚར་དུས་ཙམ་པ་ད་ང་ཚོ་ཚང་མས་ཀྱི་ལྷག་བསམ་ཅན་གྱི་སོ་སོ་བོད་མི་རིགས་ན་རྒྱལ་ཁབ་གཙོ་བོ་ལ་གཞི་བཞག་པའི་ཐོག་ལ་ནི་ལི་ཐང་བློ་བཟང་སེང་གེ་ལ་ལྷག་བསམ་ཅན་གྱི་མི་མང་ཚང་མས་ཀྱི་རྒྱབ་སྐྱོར་བྱེད། ཁོ་ལ་དེ་འདྲའི་བྱས་ནས་དངོས་སུ་བརྒྱུད་གསུམ་གྱི་རྒྱབ་སྐྱོར་བྱས་ནས་ཁོ་སྲིད་སྐྱོང་གི་སྡིངས་ཆ་སྒང་ལ་བསྐོས་པ་རེད་ད། ད་ཁོས་ཀྱི་བློ་བཟང་སེང་གེ་བྱེད་སྟངས་ལ་ལྟ་ད། མི་མང་སེམས་མ་སྐྱིད་ན་མ་སྐྱིད། སྡུག་བསྔལ་མ་བྱུང་ན་མ་བྱུང་། བ་ད་སྤྱི་ཚོགས་ཟླ་དྲུག་ཕོ་དྲུག་ག་ཚོད་འགྲོ་ན་འགྲོ་མ་འགྲོ་གི་ཁྱད་པར་སྤུ་ཙམ་བྱེད་མ་རེད། ལི་ཐང་བློ་བཟང་སེང་གེ་རྐུབ་བཀྱག་གི་དོན་དག་རེད་ད། ད་ལྟ་ཁོས་ད་ལྟ་འདི་བྱས་བསྡད་དེ། ད་ལི་ཐང་པ་ལྟ་ད། ང་ཚོ་ཁམས་པ་ནང་ལ་ཁྲིམས་རྩོད་པ་གི་ལག་འཁྱེར་ཡོད་ལབ་མཁན་ད་ལི་ཐང་པ་འདི་རེད་ད། བློ་བཟང་གྲགས་པ་རེད་ད། ད་ཁོའི་བྱེད་སྟངས་ལ་ལྟ་ད། ག་རེ་ཆགས་སོང་། ལི་ཐང་བློ་བཟང་སེང་གེ་ཁོ་རང་ཕ་ཡུལ་གཅིག་པ་དེ་ཆུ་ནས་གཡུག་རེད་ད། ཁྲིམས་རྩོད་པ་བློ་བཟང་གྲགས་པ། ཨོ་ཡ། བློ་བཟང་སེང་གེ་གིས་བློ་བཟང་གྲགས་པ་ཆུ་ནས་མ་གཡུག་པ་ཡིན་ན་བློ་བཟང་གྲགས་པ་ད་ལྟ། ཨོ་ཡ། ཕྱག་འཚལ། སྐོར་ར་བསྐོར། སྡིག་བཤགས་བྱས། དེ་འདྲའི་ཉེས་པ་དེ་འདྲ་སྡུག་ཅག་འདྲ་བཏང་འདུག་དེ་མི་ཚེ་ལོ་རྒྱུས་ལ་འཁོར་དགོས་ཡ་གི། རྒྱལ་རབས་ལོ་རྒྱུས་ལ་འཁོར་དགོས་ཡ་གི་བློ་བཟང་གྲགས་པ་ལ་ད་ལྟ་ཉེས་པ་བཏང་ཡོད་རེད། སྤྱི་འཐུས་ཁྲིམས་ཞིབ་ཁང་གིས། འདི་ཨོ་ཡ་བློ་བཟང་སེང་གེ་གིས་བློ་བཟང་གྲགས་པ་ཆུ་ནས་གཡུག་པ་རེད་ཟེར་བ། བློ་བཟང་གྲགས་པ་གིས་བཀའ་ཤག་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས། ད་ཁྲིམས་རྩོད་བྱས་པ་དེ་མཐའ་མ་དགའ་ལྡན་ཕོ་བྲང་གཅིག་གནས་ཡོང་དུས་ཙམ་པ་བློ་བཟང་སེང་གེ་གིས་ཁོ་རང་ཕ་ཡུལ་གཅིག་པ་དེ་ཡ་མེད་བཏང་ཤག་ད། བློ་བཟང་གྲགས་པ་འགྲོ་སྟངས་བསྡད་སྟངས་གཅིག་བརླག་སོང་། ད་བློ་བཟང་གྲགས་པ་ལབ་མཁན་དེ་ཁོ་ཤི། ཁོ་ལ་ཤེས་པ་ཕུག་གི་ལྗིད་ཁོག་དེ་ཡོད་རེད་ད། ཡོད་མ་རེད་ཁོ། ལི་ཐང་པ་མི་དེ་ཚོ་རྐུབ་བཀྱག་རག་དུས་འདི་བྱེད་དགོས་འདུག་ཨ། ད་ཁོ་ཁ་སང་འདི་གི་བཀའ་ཤག་གི་ཉེས་པ་རག་ནས་ལོ་སྤེན་པ་ཚེ་རིང་100%བཀའ་ཤག་སླེབས་དགོས་ཀྱི་ཁྲིམས་ཐག་གཅོད་ཀྱི་ཉི་མ་འདི་ནི་ད་ཁོ་ཁང་ཆུ་ཤོར་རེད། དེའི་གཞུག་ལ་ཟེར་ན་ནང་སྲིད་བཀའ་བློན་ན་ཤེས་རིག་བཀའ་བློན། འདི་མཉམ་ཞུགས་བྱས་ནས་གསར་འགོད་གསལ་བསྒྲགས་ནང་ལ་ཁོས་ག་རེ་བཤད་སོང་། ང་རྐང་པ་གཏུབ་སོང་། ལག་པ་གཏུབ་སོང་། མི་གཅིག་དམག་ལ་བཏང་པ་ཡིན་ན་དེ་ལབ་ནས་ཁོས་དཔེ་མཚོན་འདི་འདྲ་བཞག་པ་རེད་ད། ཁོ་ཁང་ཆུ་དེ་ལ་ངོས་ལེན་རྩ་ནས་མེད་ཟེར། དྲང་པོ་ཁྱོན་ནས་བྱས་མ་སོང་ཟེར་བཤད་པ་རེད་ད། ཁོ་ཞེ་པོ་ཅོག་ཅེ་ཡིན་ཟེར་བཤད་སོང་ཨ། རེད་བ། ཁོ་ཁང་ཆུ་དེ་བདེན་པ་ཞེ་པོ་འགའ་ཡོད་ཟེར་ནས། ཁོས་བཀའ་ཤག་གི་ཕྱི་ནང་གསང་གསུམ་དེ་ཧ་གོ་གི་ཡོད། ཁོས་དེ་འདྲ་ལབ་སོང་ཨ། ད་ད་ལན་བཀའ་ཤག་གི་དགོངས་དག་ཞུ་གི་རེད་ལབ་མཁན་དེ་ལ་ཁོས་ས་ཡིག་རྒྱག་འདུག་བ། ལི་ཐང་པ་མིའི་བྱེད་སྟངས་དེ་རེད་ད། དངོས་གནས་ལ་ཡིན་ད། ད་ལི་ཐང་པ་མིའི་བྱེད་བྱ་འཇོག་ལ་ནང་འཛིང་དགོས་ཀྱི་འདུག་བ། ད་ནང་འཛིང་དགོས་ཀྱི་ན་ནི་ལི་ཐང་པ་ལས་བློ་ཁོག་ཆེ་ཡོད་མ་རེད་ད། ཕྱི་ལ་སླེབས་ན་ཁོ་ཁྲེལ་ཁ་ངོ་ཚ་མེད་པའི་གི་ཞབས་འདྲེན་ལུང་པ་གང་མ་ཞུ་ནས་སླེབས་ཡོང་གི་འདུག་བ། ཨ་ཡ། ད་ང་ཚོ་ད་ཧྥ་རན་སི་ལ་ལི་ཐང་པ་གིས་ལི་ཐང་པ་བསད་ནས་སྐྱེ་དམན་གྱི་དོན་དག་ལ། སྐྱེ་དམན་ལྟོ་གི་དོན་དག་ལ་ལི་ཐང་པ་གིས་སྲོག་སྐྱེལ་ཐུབ་ཀྱི་རེད། ཁམས་པ་ནང་ལོགས་ལ་སྲོག་སྐྱེལ་ཐུབ་ཀྱི་རེད། བསྟན་པ་ལ་རྒྱ་གང་ཟེར་ཡ་ནི་རྐུབ་བཀྱག་གི་དོན་དག་ལ་ཁམས་པ་བཙོང་། ལི་ཐང་བཙོང་། ཕ་ཡུལ་གཅིག་པ་བཙོང་། འོ་འདྲ་བྱེད་ཀྱི་འདུག་བ། ད་དངོས་གནས་ལ་ད་ས་ནི་ཡག་པོ་བཏང་དགོས་ངེས་ཀྱི་རེད། ང་འདྲ་བོ་ཡིན་ན་ངས་དངོས་གནས་ཀྱི་ད་ལྟ་ནི་ཁ་སང་ཉི་མ། དངོས་གནས་དྲང་སྲོང་བློ་ཡུལ་ལས་འདས་པ་ཅིག་མི་ཚེ་ལ་འདི་འདྲའི་གི་སྐྱིད་པོ་མེད་འགྱུར་ཅིག་ཆགས་སོང་རོགས། སྐྱིད་པོ་མེད་འགྱུར་ཆགས་འགྱུར་དུ་སོ་སོ་ནང་གི་ལྟོ་གོས་དོན་དག་མ་རེད། འོ་ཡ། ག་གེ་ཅིག་དོན་དག་མ་རེད་ད། དེ་བཟོ་མཁན་དེ་བློ་བཟང་སེང་གེ་ཡིན་ཟེར། ང་དང་ང་འདྲ་བ་གི་མི་ཁྲི་ཕྲག་མང་པོ་ཅིག་སེམས་པ་ད་ལྟ་ན་བསྡད་དེ་བཟོ་མཁན། འདི་བཟོ་མཁན་དེ་སུ་རེད་ཟེར་ན། ལི་ཐང་བློ་བཟང་སེང་གེ། ལི་ཐང་མི་ལ་ཅིག་འོ་ཡ་ཡིད་ཆེས་བྱས་ན། ད་ལི་ཐང་མི་མང་ལ་གི་ཞུ་ཡས་མེད་རོགས། ལྷག་པར་དུ་ལ་ཡང་སྒོས་ཀྱི་བོད་ནང་ལ་ཡོད་མཁན་གྱི་ལི་ཐང་པ་མི་མང་དེ་ཚོ་ལ་བསྔགས་བརྗོད་མ་གཏོགས་ཅིག་ཆེ་གང་ཅིག་ཞུ་ཡས་མེད་ད། བཙན་བྱོལ་ནས་སླེབས་ཚར་མཁན་གྱི་ལི་ཐང་པ་མི་མང་དཀྱུས་མ་དེ་ཚོ་དེ་ཞུ་གི་མེད། རྐུབ་བཀྱག་ཡོད་མཁན་གྱི་ལི་ཐང་པ་དེ་ཚོ་དུས་ད་ལྟ་བར་དུ་ལ་ཞབས་འདྲེན་གཙང་གཙང་ཞུ་སོང་བསམ་བསམ་གྱི་ཚོར་བ་ཡོད་མ་གཏོགས་ཅིག་དེ་འགྲིག་སོང་བསམ་བསམ་གྱི་བར་དང་མགོ་དཀར་དཀར་ནས་རྔ་མ་དཀར་དཀར་གྱི་ལས་ཀ་ཅིག་བྱས་སོང་བསམ་ནས་སོ་སོ་ལ་ཚོར་བ་རྩ་ནས་སླེབས་མྱོང་མེད། ད་ལྟ་བར་དུ་སླེབས་མ་སོང་། བྱས་མ་སོང་། འོ་དེ་འདྲ་ཅིག་ཡིན་ཚར་དུས་ད་ང་ཉི་མ་དེ་རིང་ནས་བཟུང་ནས། བློ་བཟང་སེང་གེ་གི་བྱེད་སྟངས་དེ་ག་རེ་ཟེར་ན་ཁོས་བློས་བཏང་བྱེད་ཀྱི་རེད། ད་ལྟ་ཡིན་ནས། ཁོས་ཁ་སང་དགོང་དག་ལབ་འདུག་ཏ་རིག་27ལ། ཁོ་ཏཱ་ལའི་བླ་མ་མཉམ་དུ་གོས་ཐུང་གཅིག་ནས་རྐང་པ་འཇུས་ཚར་རེད། བློ་བཟང་སེང་གེའི་འཆར་གཞི་དེ་ངས་ད་ལྟ་མ་འོངས་ལུང་བསྟན། ཁོས་ཀྱི་འཆར་གཞི་ག་རེ་རེད་ཟེར་ན་བློ་བཟང་སེང་གེ་ད་ལྟ་ཁོའི་འཆར་གཞི་དེ་ག་རེ་རེད་ཟེར་ན། ད་ལྟ་བཀའ་ཤག་ནག་པོ་ཆགས་ན་ཆགས། བཀའ་བློན་ནག་པོ་ཆགས་ན་ཆགས། མི་མང་ནག་པོ་ཆགས་ན་ཆགས། ག་རེ་ཆགས་མ་ཆགས་སྐད་ཆ་ཡོད་མ་རེད། ཁོ་2021ལ་ཁོ་སྲིད་སྐྱོང་ལངས་ཡག་གི་རྩིས་ཁོ་རང་ཡོད་མ་རེད་ད། མི་མང་གིས་ཡར་ལངས་ལབ་ན་ཁོ་ལངས་གི་མ་རེད། ཁོ་ག་པར་འགྲོ་ཡ་རེད་ཟེར་ན། ཟམ་གདོང་བླ་མ་གི་རྐུབ་བཀྱག་དེ་ག་ཁོ་འགྲོ་ཡ་རེད། དགའ་ལྡན་ཕོ་བྲང་ནང་འཛུལ་ཡ་རྩིས་རྒྱག་དེ། ཟམ་གདོང་བླ་མ་གི་རྐུབ་བཀྱག་དེ་སྒང་ལ་ཁོ་འགྲོ་ཡ་གི་རེད། ཁོ་སྲིད་སྐྱོང་ལས་ཀ་དེ་ཚར་སོང་ན་ཁོ་ཞྭ་མོ་དེ་ས་ཕུད་ནས་ཁོ་ཁ་ཐུག་དགའ་ལྡན་ཕོ་བྲང་ནང་འགྲོ་ནས། ད་ག་ནང་བཞིན་ཁོ་དེ་ཟམ་གདོང་བླ་མ་གིས་བྱས་པ་ནང་བཞིན་བྱས་ནས་བསྡད་ཀྱི་རེད། འོ་འདི་ངའི་མ་འོངས་ལུང་བསྟན་ཡིན་ས། བློ་བཟང་སེང་གེ་ད་མར་བོར་ནས་ཁོ་ལ་ཤེས་བྱ་ཡོན་ཏན་ཞེ་པོ་འགའ་ཡོད་ལབ་ཀྱི་རེད། ཁོ་མར་བོར་ནས་དེ་གཞུག་མ་ཁོ་བཀའ་བློན་ལས་ཀ་ནི་བྱེད་ཀྱི་མ་རེད། སྤྱི་འཐུས་ལས་ཀ་ནི་བྱེད་ཀྱི་མ་རེད། དྲུང་ཡིག་དེ་འདྲ་ལས་ཀ་ནི་ཁོས་བྱེད་ཀྱི་མ་རེད་བ། ཁོ་མིང་ཆེན་པོ་དེ་འདྲ་དགའ་མཁན་དེ་རེད་དོ་མི་དེ་མིང་ཧང་སང་། འོ་ད་ཁོ་མིང་ཆེན་པོ་དེ་ག་བ་ལ་ཡོད་ཟེར་ན་ད་བོད་མི་ས་ཡ་དྲུག་གི་རྨོངས་ཆོས་བྱེད་ས། རྨོངས་དད་བྱེད་ས། བོད་མི་རིགས་ཡ་རྩ་ནས་འཛམ་བུ་གླིང་མཉམ་དུ་ལ་ཡ་འདྲ་མཉམ་འགྲོ་མི་ཐུབ་ས་གི་མགོ་ཅན་བཟོ་མཁན་གྱི་ཨ་མ་འདྲ་པོ་དེ་དགའ་ལྡན་ཕོ་བྲང་ལབ་མཁན་དེ་རེད། དེ་ནི་ཁོ་འཛུལ་ཡ་གི་འཆར་གཞི་ཡོད་རེད། ལི་ཐང་བློ་བཟང་སེང་གེ། འོ་དེ་ཡིན་ཚར་དེ་བློ་བཟང་གྲགས་པ་ཁོ་ཆུ་ནས་གཡུགས་སོང་། ཨོ་ཡ་བོད་མི་ས་ཡ་དྲུག་ཁོ་ལ་རེ་བ་བཏབ་དེ་ལྷག་པར་དུ་བོད་ནང་ལོགས་ལ་ཡ་དངོས་གནས་དྲང་སྲོང་གི་བོད་རྒྱ་ནག་འོག་ལ་བསྡད་མཁན་གྱི་བོད་པ་དེ་ཚོ་ཁྲོད་ཀྱི་ཁོ་ལ་བསྟོད་བསྔགས་དང་གཞས་དང་ཐ་ན་བཙོན་ཁང་ནང་བདག་ན་བདག་སྲོག་ཐོག་བཏང་ན་བཏང་བསམ་ནས་ཡ་མེད་བཏང་ནས་ཁོ་ལ་གཞས་བཏང་མཁན་དེ་ཚོ་ཚང་མ་ཁོ་ཆུ་ནས་གཡུགས་རེད་ད། ཁོས་ཕྱོགས་གཅིག་ནས་བཤད་དགོས་རེད། སྐྱེ་དམན་ཞང་སྟོང་མ་ལས་སྡུག་ཟེར་འདྲ། ཕྱོགས་གཅིག་ནས་ཁོ་ལ་ནོར་འཁྲུལ་མེད་ལབ་དགོས་རེད། ཕྱོགས་གཅིག་ནས་ཁོས་ནོར་འཁྲུལ་ཡོད་ཟེར་ཁས་ལེན་དགོས་རེད་ད། ད་འདི་ཁོས་བཤད་ཤེས་ན་ང་ཚོ་ཉན་མི་ཤེས་ཀྱི་ལས་ཀ་བྱེད་དགོས་རེད། རྡོག་རྡོག་ག་རེ་ཟེར་ཁོས་རྡོག་རྡོག་ཁོས་ག་རེ་བྱེད་དགོས་ཟེར་ན་ཏཱ་ལའི་བླ་མའི་རྐུབ་བལྡགས་བསྡད་ཡོད་རེད། ཏཱ་ལའི་བླ་མ་ཁོང་ཚོ་གཅིག་པ་ཆགས་ཚར་ད། ངས་ད་གིན་གང་ལ་ལྷ་ས་ལ་ཡ་གསར་འགྱུར་བཤད་རྒྱུ་འདི་ཅིག་བཏང་ཡོད། འོ་ད་ཆེ་མ་ཇི་བཞིན་རེད། འདི་གསར་འགྱུར་འདི་ལ་ང་བརྒྱ་ཆ་100་ནས་100་མོས་མཐུན་ཡོད། ད་ང་དེ་རིང་སྐད་ཆ་དེ་ཞུ་ཡས་དེ་མཐའ་མ་འདྲ་བོ་ཡིན། ག་རེ་བྱས་ཟེར་ན་ང་ཚོགས་པ་དེ་ནས་མར་ཐོན་ཡས་ཡིན། ཐོན་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ང་ཕྱི་ལོགས་ལ་ཡོད་པའི་གི་བཙན་བྱོལ་ནས་ཡོད་པའི་གི་ཏཱ་ལའི་བླ་མ་གཙོ་ལ་བརྩིས་པའི་གི་ཁམས་པ་གི་གནད་ཡོད་མི་མང་ཡོངས་ལ་ང་ཞི་མིག་ལངས་སོང་ཟེར་བ། ཞི་མིག་སྐྱུག་མེར་ལངས་སོང་། དེ་སོང་ཙང་ལ་ང་མར་ཐོན་ཡིན། ཚོགས་པ་བཙན་བྱོལ་ནས་ཡོད་མཁན་གྱི་བོད་མི་མཉམ་དུ་ལ་ང་འོ་ཡ་མཉམ་ཞུགས་བྱེད་ཐུབ་ས་མ་རེད་ཟེར་བ། དེ་འདྲ་ཅིག་གཞུང་ང་ལ་རྩ་བ་གླིང་ནས་མི་དགོས། གཞུང་ཟེར་མཁན་དེ། གཞུང་གི་ཟླ་དཀྲུག་ཕུ་དཀྲུག་བྱེད་མཁན། མི་མང་ཚན་པ་ལ་རྨ་བཟོ་མཁན། མི་མང་ནང་དུ་ལ་ཁ་བྲལ་དང་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ལབ་ན་མནའ་སྐྱེལ་ཅིག་ཚོད་བཙུགས་ཅིག་དེ་འདྲ་བྱས་དེ་ངའི་གཞུང་། འོ་དེ་འདྲ་འདྲ་བོའི་གཞུང་ཅིག་ང་ལ་རྩ་ནས་མི་དགོས་ཟེར་བ། དེ་སོང་ཙང་ལ་ང་ཉི་མ་དེ་རིང་ནས་བཟུང་ནས་ཀྲུང་གོའི་གུང་ཁྲན་ཏང་གི་མི་རིགས་56གི་ཁྱབ་ཁོངས་སུ་ཡོད་ཀྱི་བོད་མི་མང་ལ་ངས་ཆེ་མཐོ་བ་བོད་རིགས་ཟེར་མཁན་དེ་དེ་གི་མི་མང་མཉམ་དུ་ལ་མཉམ་ཞུགས་བྱེད་ཀྱི་ཡིན་ཟེར། ད་ག་ཟེར་རེད། ཚིག་ཐག་གཅོད་ནས་ཞུ་གི་ཡིན་ཟེར་ཏེ་ཚིག་ཐག་གཅོད་ནས། འོ་ཡ་ད་ངེད་ཀྱི་རེ་བ་བྱེད་ས་ཟེར་ན་བོད་མི་རིགས་ཟེར་མཁན་དེ། རྒྱ་ནག་གུང་ཁྲན་ཏང་གི་མི་རིགས་56གི་ཁྱབ་ཁོངས་སུ་ཡོད་ཀྱི་བོད་མི་རིགས་ཟེར་མཁན་ཅིག་འདུག་འོ་འདི་མཉམ་དུ་ལ་མཉམ་ཞུགས་བྱས་ཡིན་མ་གཏོགས་ཅི། ད་ང་བཙན་བྱོལ་ལ་ཡ་ཡིད་ཆེས་མེད་ལ་རེ་བ་མེད། བླ་མ་ལ་དད་པ་མེད། དཔོན་པོ་ལ་ཡིད་ཆེས་མེད། གུས་ཞབས་མེད། ཆེ་གང་ཅི་མེད་ཆགས་སོང་ཟེར་ཞུ་ཡས་ཡིན། དེ་སོང་ཙང་ལ་ཡ་ད་ང་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་འོ་ཡ་རང་བཙན་ལ་དེ་ནི་ཅི་ནི་ཚང་མ་སྒོ་རྒྱག་ཡས་ཡིན། ཨ་ནི་ང་ཕྱི་གང་ཅི་འཆར་གཞི་ལེན་གྱི་མེད། འོ་ཡ་ད་ང་ཉི་མ་དེ་རིང་ནས་བཟུང་ནས་ད་བཙན་བྱོལ་གཞུང་ལ་ངེད་ན་ཏཱ་ལའི་བླ་མ་ལ་ངེད་དེ་ བོད་མི་རིགས་ཟེར་མཁན་དེ་བླ་བཙོང་བྱེད་མཁན་ཅིག་ཡིན་ན། བོད་མི་རིགས་ཟེར་མཁན་དེ་རྩ་མེད་བཏང་མཁན་ཅིག་ཡིན་པ་ངོས་ལེན་བྱེད་ཀྱི་ཡིན། ཁ་བཏང་གི་ཡིན། དྲ་རྒྱ་སྒང་དོན་དགོས་ན་དོན་ནས་བཤད་ཡིན། ཨོ་ཡ། ག་བ་ཅི་ལ་དོན་དགོས་ན་དོན་ནས་བཤད་ཡིན། ཨོ་ཡ། རྒྱ་མིའི་སོ་པ་རེད་ལབ་ན་འཁྲབ་ཡ་ཡིན། རྒྱ་མིའི་སོ་པ་འཁྲབ་ཡ་ཡིན་ས། དེ་སྐད་ཆ་མཐའ་མ་དེ་ཡིན་ད། ད་ང་དངོས་གནས་ཀྱི་ག་ཚོད་སོ་སོ་གི་སེམས་འདི་ལ་ཡ། སོ་སོའི་ཚེ་འདི་ལ་ཡ་ཕ་མ་ལས་ལྷག་སྟེ་དད་པ་བྱེད། ཡིད་ཆེས་བྱེད། རྒྱབ་སྐྱོར་བྱེད་དུ་ས་གཞུང་ནང་བླ་མ་གིས་འདི་འདྲ་ཅིག་བྱས་ཡོད་དུས་ཙམ་པ། ད་འདི་འོག་ལ་བསྡད་ན་སོ་སོ་སེམས་ཅན་དུད་འགྲོ་ནང་བཞིན་ཆགས་ཚར། ད་སོ་སོ་མི་ཡིན་པའི་གི་སྐྱེ་བ་ལེན་དགོས་མ་ཆོད་ཆགས་ཡོད་རེད་ས། སངས་རྒྱས་ཐོག་ལེན་དགོས་འདུག་དེ་ཡིན་ཚར་དུས། ད་ང་བཙན་བྱོལ་སྒྲིག་འཛུགས་ཡིན་ན། བོད་གཞུང་ཡིན་ན། ག་རེ་ཡིན་ན། གང་ཅི་བཙན་བྱོལ་ནང་མགོ་སེར་མི་རིགས་རྩ་ལ་རོགས་རམ་བླངས་ནས་ཟ་ནས་བསྡད་དེ་གི་རྡ་རམ་ས་ལ་ཤིང་ནགས་ཤིང་ལ། ཨོ་ཡ། བོད་མི་ས་ཡ་དྲུག་གི་ཚབ་ཡིན་ན་ཅིག་ཡིན་ལབ་ནས་ཆབ་སྲིད་འཁྲབ་དེ་ངས་གཞུང་དེ་ལ་ང་རྒྱབ་སྐྱོར་མེད། ཏཱ་ལའི་བླ་མ་ལབ་མཁན་དེ་ལ། ཨོ་ཡ། ལུས་ལ་སངས་རྒྱས་ཀྱི་ན་བཟའ་གོན་ནས་ནང་ལ་ཀོ་པ་དུག་ནག་གི་ཆབ་སྲིད་འཁྲབ་དེ་ངས་མི་རིགས་ནང་ཁུལ་ལ་མནའ་སྐྱེལ་ཚེ་བཙུགས་ཀྱི་དགོན་པ་གཅིག་དགོན་པ་གཉིས་བཟོ་དེ་གི་བླ་མ་དེ་འདྲ་ཅིག་ལ་ང་ནམ་ཡང་དད་པ་མེད་སུ་དུ་ཞུ་ཡས་ཡིན། སྐད་ཆ་མཐའ་མ་དེ་ཡིན། ད་ངས་བཤད་རྒྱུ་སྐད་ཆ་དེ་ཁྱོད་རང་ཚོ་སུ་འདྲ་ཅིག་གིས་དྲ་སྒང་བཟོས་ཤེས་ན་བཟོས་རོགས་བྱེད། ཆོག་མཆན་100%ཡོད། ང་ནི་དྲ་སྒང་བཟོས་ཤེས་མེད། ཨོ་ཡ། ངའི་མིང་ནི་བློ་བཟང་བསྟན་འཛིན་ཡིན། ང་བསྡད་ས་ནི་སུད་སི་ནས་ཡིན། ཨོ་ཡ། ང་ཕ་ཡུལ་ནི་འབའ་བ་ཡིན། ད་དེ་རིང་སྐད་ཆ་མཐའ་མ་ཡིན། ངས་ཞོགས་མ་ནས་ངས་དེ་ལས་སྡུག་ཙེ་བཤད་ཡིན། ད་ངས་སྤྱི་ཚོགས་དེ་ནང་ལ་སྡུག་ཙེ་བྱས་པ། ང་ད་ང་རང་གི་སེམས་པ་ནི་མ་དྲན། ང་རང་གི་སེམས་པ་ནི་མ་དྲན་མ་དགོས་ན་ཐབས་ཤེས་ཡོད་མ་རེད་མ་གཏོགས། ངས་གོ་བ་ཐོས་པ་ཚང་མ་བཤད་ཡིན་ད། ཏཱ་ལའི་བླ་མ་གིས་དུས་ད་ལྟ་བར་དུ་ག་རེ་བྱས་ཡོད་མེད། ཏཱ་ལའི་བླ་མ་ལབ་མཁན་དེ་སྔོན་མ་ལབ་སོང་། རྒྱ་མི་གིས་ཁོ་ལ་ལབ་དགོས་རེད། ཏཱ་ལའི་ཁ་བྲལ་རིང་ལུགས། མིང་དོན་མཚུངས་པ་གི་ཏཱ་ལའི་བླ་མ་ལབ་མཁན་དེ་རེད་ཤག་རྒྱ་མི་གིས་ལབ་རྒྱུ་དེ། དོལ་རྒྱལ་ཚོགས་པ་གིས་ལབ་གི་འདུག་ཏཱ་ལའི་བོད་ཕུང་ལབ་གི་འདུག་དངོས་གནས་ཀྱི་མིང་དོན་མཚུངས་པ་གི་མིང་བཏགས་ཤག་ཟེར་ཞུ་ཡས་ཡིན་ད། དངོས་གནས། ད་ང་ད་ལྟ་གཞུང་ནག་པོ་འདི་འདྲ་ཅིག་བཟོས་ཡོད་དུས་ཙམ་པ། དགའ་ལྡན་ཕོ་བྲང་གི་ཟམ་གདོང་བླ་མ་རྒྱ་ལོ་དོན་གྲུབ་གང་ཅི་དགའ་ལྡན་ཕོ་བྲང་ལབ་མཁན་དེ་ཏཱ་ལའི་བླ་མ་གི་ཡིག་ཚང་དེ་ཏཱ་ལའི་བླ་མ་གཙོ་ལ་བརྩིས་པའི་གི་ཚང་མ་འཛུམ་ཤིག་ཤིག་བསྡད་ཡ་འགོ་བཙུགས་དུས་ཙམ་པ། འདི་ལ་ད་དུང་དད་པ་བྱེད་མཁན་དེ་ཀླ་ཀློ་རེད་མ་གཏོགས་ཅིག་མི་མ་རེད་ཟེར་ཞུ་ཡས་ཡིན། ད་སྐད་ཆ་མཐའ་མ་འདི་ཡིན། འོ་ཨ་ནི་འདི་འདྲ་ཅིག་ཡིན། སྤྱིར་བཏང་ང་ཚོགས་པ་ཚང་མ་ནས་མར་ཐོན་ཡས་ཡིན། བཙན་བྱོལ་སྒྲིག་འཛུགས་ལ་ལྷག་བསམ་ཡོད། ཨོ་ཚོགས་པ་བཙུགས་ཅིག་རྒྱབ་སྐྱོར་བྱེད་དེ་ངེས་ཀྱི་འདུག་ཚོགས་པ་དེ་ཚོ་ཚང་མ་ནས་ང་མར་ཐོན་ཡས་ཡིན། ཨོ་འདི་བྱས་ཚར་དུས་ད་ང་ཞི་མི་ལངས་ཚར་སོང་ཟེར་ཞུ་ཡས་ཡིན། ཨ་ནི་ཁྱོད་རྣམ་པ་ཚང་མ་མི་ཚེ་འདི་ལ་ཡ་བྱ་བ་ལམ་འགྲོ་ཡོང་བ་བྱས་ན། དངོས་གནས་ཀྱི་ཚེ་རིང་ནད་མེད་བདེ་སྐྱིད་ལྡན་པའི་གི་སོ་སོ་གི་སྨོན་ལམ་ཡོད། ཁྱོད་རྣམ་པ་ཚང་མ་ལ་མི་མང་ལ་ཡ། མི་མང་ཚང་མ་ལྷག་བསམ་ཅན་རེད། ང་ཚོ་སེམས་པ་ནང་ནས་སྐད་རྒྱག་དེ་ངས་ཚང་མ་སོ་སོའི་མི་རིགས་ན་རྒྱལ་ཁབ་ལ་ལྷག་བསམ་གྱི་དཀའ་ངལ་དེ་འཕྲད་རེད་མ་གཏོགས། ང་ཚོ་ད་ལྟ་སོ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 ་གི་ལྟོ་གོས་ན་སོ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 ་གི་བཟའ་ཟླ་བུ་ཕྲུག་མཉམ་དུ་ལ་མ་ཆགས་ནས་དཀའ་ངལ་འཕྲད་དེ་མ་རེད་བ། འོ་དེ་ཡིན་ཚར་དུས་ལ་ཁྱོད་རྣམ་པ་ཚོ་ལ་ངས་ཞུ་ཡ་གང་ཡང་མེད། ཡིན་ནའི་ད་ད་ལྟ་ཁོ་སྐད་རྒྱག་ས་དུ་ནོར་ནས་ང་ས་ཆ་ང་རང་ཚོ་རྒྱབ་སྐྱོར་ཡོད་མཁན་ནང་ལ་ངས་སྐད་རྒྱག་རྒྱུ་འདྲ་བོ་ཅིག་ཆགས་སོང་། ཡིན་ན་ཁྱོད་རྣམ་པ་ཚང་མ་དགོངས་པ་མ་ཚོམ་རོགས་བྱེད། ཨོ་ཡ། ད་ག་རང་ཡིན། ཨ་ནི་ཁྱོད་རྣམ་པ་ཚང་མ་བཞུགས་གདན་འཇགས་རོགས་བྱེད། ཐུགས་རྗེ་ཆེ།